ཆོས་ཉིད་མེད་ན་འཇིག་རྟེན་འདིར། དོན་ཆུ་སྒྲོན་མེ་མི་སྣང་ཕྱིར། སེམས་ཀྱི་མུན་པ་ཇི་ལྟར་སེལ། སངས་རྒྱས་ཤཱཀྱ་མི་རྣམས་མཁྱེན། ཆོས་ཉིད་མེད་ན་འཛམ་གླིང་འདིར། དཀོན་མཆོག་གསུམ་གྱི་སྒྲ་མི་གྲག་སྡུག་བསྔལ་མཚོ་ལས་སུ་ཡིས་སྐྱོབ། དཀོན་མཆོག་གསུམ་གྱི་སྒྲ་མི་གྲག་སྡུག་བསྔལ་མཚོ་ལས་སུ་ཡིས་སྐྱོབ། རྒྱལ་མཆོག་ཤཱཀྱ་མི་རྣམས་མཁྱེན། ཆོས་ནི་མཁྱེན་བརྩེ་ནུས་པའི་བདག་བླ་ན་མེད་པའི་སྟོན་པ་མཆོག་འདི་ཞེས་བྱ་ནི་གཅིག་པུ་ཡིན། འདྲེན་མཆོག་ཤཱཀྱ་མི་རྣམས་མཁྱེན། སྲོག་ལ་བབ་ཀྱང་ལུས་མི་འདོར། རྟག་ཏུ་ཁྱེད་ཀྱི་མཚན་ནས་འབོད་དོ། ནམ་ཡང་ཁྱེད་ཀྱི་རྣམ་ཐར་སྒྲོག་རྟག་ཏུ་ཁྱེད་ཀྱི་མཚན་ནས་འབོད་དོ། ནམ་ཡང་ཁྱེད་ཀྱི་རྣམ་ཐར་སྒྲོག་ཕོ་ཚེ་ས་ག་ཟླ་བ་ཡི། དུས་ཆེན་གསུམ་འཛོམས་ནམ་ཤར་ལ། སྟོན་པའི་སྐུ་གཟུགས་རྣམ་གསུམ་འདི་ནི། རྗེས་དྲན་སྟོན་མཆོག་འཆི་མེད་འབུལ། ས་ག་ཟླ་བའི་དུས་མཆོད་འདི། སྟོན་པ་ནད་མེད་འཕྲིན་ལས་སུ། འཆི་མེད་སྐལ་བཟང་མཆོག་དང་ལྷན། ས་སྟེང་ཀུན་ཏུ་དར་གྱུར་ཅིག་འཆི་མེད་སྐལ་བཟང་མཆོག་དང་ལྷན། ས་སྟེང་ཀུན་ཏུ་དར་གྱུར་ཅིག་སྟོན་པ་རྗེས་དྲན་དུས་མཆོད་འདི། གང་དུ་དར་བ་དེ་དང་དེར། བཤད་སྒྲུབ་འཁོར་ལོ་གསུམ་ལྡན་ཅིང་། རྒྱལ་བསྟན་རྒྱས་པའི་བཀྲ་ཤིས་ཤོག་སྟོན་པ་རྗེས་དྲན་དུས་མཆོད་འདི། གང་དུ་དར་བ་དེ་དང་དེར། བཤད་སྒྲུབ་འཁོར་ལོ་གསུམ་ལྡན་ཅིང་། རྒྱལ་བསྟན་རྒྱས་པའི་བཀྲ་ཤིས་ཤོག་བཤད་སྒྲུབ་འཁོར་ལོ་གསུམ་ལྡན་ཅིང་། རྒྱལ་བསྟན་རྒྱས་པའི་བཀྲ་ཤིས་ཤོག་བཤད་སྒྲུབ་འཁོར་ལོ་གསུམ་ལྡན་ཅིང་། རྒྱལ་བསྟན་རྒྱས་པའི། ཞི་ཁྲོ་ཞབས་སོར་ལོ་ཆེན་པོ་རྒྱ་ནག་བ་སོ་རིན་པོ་ཆེ་མཆོག་དེ་ནང་བཞིན་གྱི་སྐྱབས་རྗེ་18་ཁྲི་ཆེན་27་པ་མཆོག་དེ་ནང་བཞིན་གྱི་གློ་སྒྲིག་ས་འཐུས་ཚོགས་གཞོན་དང་། ས་གནས་འགོ་འཛིན། དེ་ནང་བཞིན་གྱི་སྐྱབས་གནས་བདེ་འདུས་ཀྱི་སྡེ། བློ་རིག་བྱམས་པ་གླིང་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་དང་། ས་གནས་གཞོན་ནུ་དང་བུད་མེད་ཀྱི་ཚོགས་གཙོ་དབུས་པའི་རྒྱུན་ལས་རྣམ་པ་དང་། ཨ་ནི་ངའི་སྙིང་ཉེ་བའི་གི་ཨ་ནི་མང་ཚོགས་ཡོངས་ལ་ཡང་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡས་ཡིན། ཨ་ནི་མཚམས་འདི་ནས་དེ་རིང་གི་ང་ཚོ་དེ་ཆོས་ཕྱོགས་ཀྱི་མཛད་རིམ་འདི་དབུ་འཛུགས་བྱེད་ཡས་ཡིན་པ་སོང་ཙང་། ཨ་ནི་རིན་པོ་ཆེ་མཆོག་ལ་ཡང་གནང་བ་གནང་རོགས་གནང་ཞེས་གསོལ་འདེབས་ཞུ་ཡས་ཡིན། དེ་རིང་གི་ང་ཚོ་དེའི་མཛད་རིམ་དང་པོ་དེ། དེ་རིང་ང་ཚོ་ཕྱག་ཚོད་9་པའི་ཐོག་ལ་ཡ། ཨ་ནི་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་གྱི་སྐྱབས་རྗེ་18་ཁྲི་ཆེན་27་པ་རྣམ་པ་གཉིས་ཕྱག་ཚོད་9་པའི་ཐོག་ནས་ཨ་ནི་སྤོག་ར་ལ་ཡ་ཆིབས་བསྒྱུར་གནང་ཡས་ཀྱི་ལས་རིམ་འདི་ང་ཚོ་གྲུབ་ཟིན་པ་རེད། ད་ག་ནང་བཞིན་གྱི་སྔ་དྲོ་ཕྱག་ཚོད་9་དང་45་འི་ཐོག་ལ་ཡ་དཔལ་སྟག་ལུང་དགོན་པ་ལ་ཡ་རིན་པོ་ཆེ་རྣམ་གཉིས་ཞབས་སོར་འཁོད་ཡ་འདི་ཡང་ང་ཚོ་དེ་རིང་གི་ལས་རིམ་གྲུབ་ཟིན་པ་ཡིན་ཞེས་ཞུ་ཡས་ཡིན། ཨ་ནི་འདིའི་རྗེས་ལ་ཡ་ང་རང་ཚོ་བློ་སྒྲིག་ས་གནས་འགོ་འཛིན་ལས་ཁུངས་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་གཞིས་དཔོན། ད་ག་ནང་བཞིན་གྱི་རྒན་གསོ་ཁང་ལ་ཡ་ཞབས་སོར་འཁོད་གནང་ཡས་དེ་ཡང་དེ་རིང་གི་ང་ཚོ་ལས་རིམ་གྲུབ་པ་ཡིན་ཞེས་ཞུ་ཡས་ཡིན། ཨ་ནི་འདིའི་རྗེས་ལ་ཡ་ང་རང་ཚོ་གི་སློབ་གྲྭ་འདི་གི་སྒོ་རའི་ནང་ལ་ཡོད་པའི་གི་ཚོགས་ཁང་ཕུན་ཚོགས་སྡེ་བཞི་འདིའི་ནང་ལོགས་ལ་ཡ་རིན་པོ་ཆེ་རྣམ་པ་གཉིས་ཞབས་སོར་འཁོད་ཡ་གི་ཆེད་དུ་ཨ་ནི་བློ་སྒྲིག་ས་གནས་འགོ་འཛིན་རེད། ད་ག་ནང་བཞིན་གྱི་ལས་ཀྱི་སྣེ་མོ་བ་དང་མང་ཚོགས་ཡོངས་ནས་ ཕེབས་བསུ་སྣེ་ལེན་ཞུ་ཡས་དེ་ཡང་དེ་གྲུབ་པ་ཡིན་ཞེས་ཞུ་ཡས་ཡིན། དེ་ནས་མཚམས་དེ་ལ་ཡང་གློ་སྒྲིག་ས་གནས་འགོ་འཛིན་མཆོག་ནས་ཨ་ནི་ཅིག་དཔལ་ས་སྐྱ་ཁྲི་འཛིན་43པ་མཆོག་ལ་ཡང་མཎྜལ་འདེགས་འབུལ་ཞུ་ཡས་དེ་ཡིན་ཞེས་ཞུ་ཡས་ཡིན། ཐུགས་རྗེ་གནང་། གློ་སྒྲིག་ས་གནས་འགོ་འཛིན་མཆོག་ལ། ཅི་ཡོད་སུ་དག་ཅི་སུ་ཡོད་པའི་ནང་དུ་སུ་སྐྱེས་པ་མི་ཡི་སེམས་ཅན་ཀུན་བདག་གིས་མ་ལུས་དེ་དག་ཐམས་ཅད་ལ། དུས་དང་མ་ཡི་དམ་པའི་ཆོས་ཀྱི་འོད། བཟང་པོ་སྤྱོད་པའི་སྨོན་ལམ་དང་། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། བྱིན་གྱིས་བརླབས་ནས་འདིར་འབད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། འདུ་བྱེད་རྣམས་ནི་འདི་ཉིད་སངས་རྒྱས་ན། སངས་རྒྱས་སྲས་ཀྱི་ནང་དུ། འདི་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་བར་མོས། འདི་དང་རྣམ་པ་མི་ཤེས་བརྒྱ་དང་ནི། དབྱངས་ཅན་ཡན་ལག་རྒྱ་མཚོ་ལ་བརྟེན་ཏེ། རྒྱལ་བ་ཀུན་གྱི་ཡོན་ཏན། བདེ་བར་གཤེགས་པ་ཐམས་ཅད་བདག་གིས་འབུལ། མེ་ཏོག་དམ་པ་ཕྲེང་བ་ལ་རེག་པ། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། ཨོཾ་བཛྲ་པཱ་ཎི་ཨཱཿཧཱུྃ་ཞེས་ཡོངས་སུ་དག་པ། འགྲོ་བའི་དོན་དུ་གཤེགས་སུ་གསོལ། བཞེས་ནས་བྱིན་གྱིས་བརླབ། མི་འདའ་ལ་ཐུགས་ས་མེད་དོ། ས་མ་ཡ། ཧཱུྃ། ཚད་མེད་མཁྱེན་དང་བརྩེ་བའི་པདྨ་བཞད། རྒྱལ་བའི་བསྟན་པ་སོ་སོར་སྤེལ་མཛད་པའི། མཚུངས་མེད་བླ་མ་དགེ་བའི་བཤེས་གཉེན་རྣམས། སྐུ་ཚེ་རིང་ཞིང་རྒྱས་པར་མཛད་དུ་གསོལ། ཆོས་རྔ་ཆེན་པོ་སྒྲ་ཡིས་ནི། མདོ་སྔགས་སེམས་ཅན་གྲོལ་བྱེད་ཤོག། བསྐལ་པ་བྱེ་བ་ཚེ་བརྟན་རྡོ་རྗེ་མཆོག་གྱུར་ཅིག། ཐུབ་དབང་བསྟན་པའི་སྒྲོན་མེ་ས་གསུམ་གྱི། འགྲོ་བའི་སངས་རྒྱས་ས་ལ་འགོད་པར་ཤོག། བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། མཆོག་ཐོབ་སྐུ་ཚེ་རིང་ལ་གསོལ་བ་འདེབས། ཆོས་ལྡན་བཀྲ་ཤིས་རྒྱལ་ལ། བླ་མ་དང་མཐའ་ཡས་མགོན། གང་ལ་ཕྱོགས་བཅུའི་འཇིག་རྟེན་ཀུན་ན་ཡང་། བྱང་ཆུབ་རིམ་པར་སངས་རྒྱས་མ་བྱོན་ནས། གོ་འཕང་དེ་དག་འཁོར་ལོ་བླ་ན་མེད་པ་བསྐོར་བ་དང་། མྱ་ངན་འདས་དོན་མཐར་ཕྱིན་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་སྤྱོད་པ་མེད་པ་མཐར་ཕྱིན། རྫོགས་པའི་སངས་རྒྱས་སྟོང་ལ་མཆོད་པ་འབུལ། ཕྱག་འཚལ་རོ་བརྒྱ་ལྡན་པའི་ཡིད་འཕྲོག་པ། རེག་བྱར་བརྟེན་ནས་རྒྱལ་བ། སྟོན་མཆོག་ཤཱཀྱ་མི་རྣམས་ཆེ་ནི། ཆོས་ཉིད་མེད་ན་འཇིག་རྟེན་འདིར། སྟོན་མཆོག་སྒྲོན་མེ་མི་སྣང་ཕྱིར། སེམས་ཀྱི་མུན་པ་ཇི་ལྟར་སེལ། སངས་རྒྱས་ཤཱཀྱ་མི་རྣམས་ཆེ་ནི། ཆོས་ཉིད་མེད་ན་འཛམ་གླིང་འདིར། དཀོན་མཆོག་གསུམ་གྱི་སྒྲ་མི་གྲག། སྡུག་བསྔལ་མཚོ་ལས་སུ་ཡིས་སྐྱོབ། དཀོན་མཆོག་གསུམ་གྱི་སྒྲ་མི་གྲག། སྡུག་བསྔལ་མཚོ་ལས་སུ་ཡིས། རང་ཅག་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྐལ་བརྒྱ་གྲངས་མེད་སྔོན་དུ་ཕེབས་ནས། འཁོན་རིགས་ཀྱི་བསྟན་པའི་གི་མངའ་བདག་དཔལ་ས་སྐྱའི་གི་ཁྲི་འཛིན་43པ་ཆེན་པོ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག། དེ་བཞིན་སྐྱབས་རྗེ་18་ཁྲི་ཆེན་27པ་མཆོག་དང་དགེ་འདུན་རྣམ་པ། དེ་བཞིན་དུ་གློ་སྒྲིག་གཞིས་ཁག་གི་གློ་སྒྲིག་གཞིས་ཁག་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་གཙོས་པའི་གི་ས་གནས་ཀྱི་གཞོན་ནུ་ཚོགས་གཙོ་དང་བུད་མེད་ཀྱི་ཚོགས་གཙོ་གཙོས་པའི་གི་སྙིང་ཉེ་བའི་གི་ས་གནས་མི་མང་ཡོངས་ལ་གུས་པས་གློ་སྒྲིག་ས་གནས་འགོ་འཛིན་ལས་ཁང་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་འདི་ག་གློ་སྒྲིག་བྱམས་པ་གླིང་གཞིས་མི་ཡོངས་ཀྱི་ཚབ་ཞུས་ཏེ་གི་ཇི་ལྟར་གསོལ་བ་བཏབ་པ་བཞིན། འཁོན་རིགས་ཀྱི་བསྟན་པའི་གི་མངའ་བདག་དཔལ་ས་སྐྱ་ཁྲི་འཛིན་43པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག། སྐྱབས་རྗེ་18་ཁྲི་ཆེན་27པ་མཆོག་ས་གནས་སུ་ཞབས་སོར་གྱི་བཀའ་དྲིན་བསྐྱངས་པར་གུས་ནས་ཀྱི་གཞིས་མི་ཡོངས་ཀྱི་ཚབ་ཞུས་ཏེ་ཞུ་རྒྱུ་གི་འབད་བརྩོན་ཞུ་རྒྱུ་ཡིན། གཞིས་ཆགས་འདི་ནི་སྤྱི་ལོ་1951ཟླ་བ་5པའི་གི་ཚེས་17ཉིན་པེ་ཅིང་དུ་རྒྱའི་བཙན་དབང་འོག་གྲོས་མཐུན་དོན་ཚན་17ཞེས་པ་འཇོག་དགོས་བྱུང་བ་ནས་བོད་མི་མང་གི་ཐོག་རྒྱ་མིའི་གི་ངན་བྱུས་གདུག་རྩུབ་ཀྱི་ཆེ་ཆེ་དང་། ལྷག་པར་དུ་༸གོང་ས་མཆོག་གི་སྐུ་སྲོག་ལའང་ཉེན་ཁ་ཆེན་པོའི་གི་གནས་སུ་གྱུར་སྟབས། སྤྱི་ལོ་1959ལོར་བོད་མི་གི་རང་དབང་སྒེར་ལངས་ཀྱི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཁྲི་བརྒྱད་ལྷག་ཙམ་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་དགོས་པའི་གནས་སྟངས་ཤིག་ཆགས་ཡོད། ཕྱི་ལོ་1960ལོར་བོད་མི་ན་གཞོན་2000ཙམ་བོད་རང་དབང་བོད་རང་བཙན་སླར་གསོའི་གི་ཆེད་རྡོར་གླིང་དང་ཀ་སྦུག་ བཅད་ནས་ཀྱི་བལ་པོའི་ས་མཚམས་སུ་གློ་སྨོན་ཐང་དུ་བཀོད་ནས་ཀྱི་ཞྭ་དམག་སྒྲིག་འཛུགས་བཙུགས་ནས་དྲག་ཧོར་གྱི་རྒོལ་རྡུང་གི་ཐེངས་འགའ་ཤས་བཏང་བ་བྱུང་ཡོད། དེའི་ཕྱིར་དེ་རིང་གི་དངོས་སུ་ས་གནས་ལ་ཆིབས་བསྒྱུར་གྱིས་མང་ཚོགས་ལ་ཕུར་པའི་གི་བཀའ་བསྒོ་དང་བླང་དོར་གྱི་བཀའ་སློབ་བཀའ་དྲིན་ཆེ་རྒྱུ་ཡིན་པར་སོང་ནས་ཀྱི་གུས་ནས་ས་གནས་ཀྱི་མི་མང་ཡོངས་ཀྱི་ཚབ་ཞུས་ཏེ་སླར་ཡང་བཀའ་དྲིན་བླ་མེད་དུ་ཆེ་ཆེ་ཞུ། མཐའ་དོན་དེ་རང་ཅག་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ཀྱི་སྐུ་ཚེ་ཡུན་རིང་བརྟན་པ་དང་མཛད་འཕྲིན་རྒྱས་པའི་གི་སྨོན་འདུན་ཤུགས་དྲག་གིས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། བདེ་ལེགས། ད་དེ་རིང་དེ་དང་པོ་མ་ཕུར་པའི་བཀའ་བསྒོ་ཅིག་མར་ཕུལ་གྱི་ཡིན། ཨོཾ་སུམྦྷ་ནི་སུམྦྷ་ནི་ཨོཾ་བྷྱོ། ཨོཾ་ཨ་གི་ར་ཎ་གི་ར་ཎ་ཨོཾ། ཨོཾ་ཨ་གི་ར་ཎ་བྷ་ཡ་གི་ར་ཎ་བྷ་ཡ་ཨོཾ་བྷྱོ། ཨོཾ་ཨ་ན་ཡ་ཨོཾ་བྷ་ག་ཨོཾ་བྷྱོ་ར་ཛ་ཨོཾ་བྷྱོ། ཨོཾ་སུམྦྷ་ནི་སུམྦྷ་ནི་ཨོཾ་བྷྱོ། ཨོཾ་ཨ་གི་ར་ཎ་གི་ར་ཎ་ཨོཾ་བྷྱོ། ཨོཾ་ཨ་གི་ར་ཎ་བྷ་ཡ་གི་ར་ཎ་བྷ་ཡ་ཨོཾ་བྷྱོ། ཨོཾ་ཨ་ན་ཡ་ཨོཾ་བྷ་ག་ཨོཾ་བྷྱོ་ར་ཛ་ཨོཾ་བྷྱོ། ཨོཾ་སུམྦྷ་ནི་སུམྦྷ་ནི་ཨོཾ་བྷྱོ། ཨོཾ་ཨ་གི་ར་ཎ་གི་ར་ཎ་ཨོཾ་བྷྱོ། ཨོཾ་ཨ་གི་ར་ཎ་བྷ་ཡ་གི་ར་ཎ་བྷ་ཡ་ཨོཾ་བྷྱོ། ཨོཾ་ཨ་ན་ཡ་ཨོཾ་བྷྱོ་ར་ཛ་ཨོཾ་བྷྱོ། ཨོཾ་བཛྲ་གི་ལི་གི་ལ་ཡ་སྭཱ་ཧཱ་མི་གི་མི་ད་ཨོཾ་བྷྱོ། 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 ཨོཾ་བཛྲ་ཀྲོ་དྷ་ཨོཾ་ཀ་ར་ཨོཾ་ཀ་ཙ་ཀ་ད་ཨོཾ་བྷྱོ། ཨོཾ་བཛྲ་ཀྲོ་དྷ་བི་ཛ་ཨ་ན་ན་ཨོཾ་བྷྱོ། ཨོཾ་བཛྲ་ཀྲོ་དྷ་ནི་ར་ཛ་ན་ཨོཾ་ཛ་ཛ་ཨོཾ་བྷྱོ། ཨོཾ་བཛྲ་ཀྲོ་དྷ་ཡ་མ་ད་ག་ཨོཾ་བཛྲ་བཛྲ་ཨོཾ་བྷྱོ། ཨོཾ་བཛྲ་ཀྲོ་དྷ་ཨ་ཡ་ཛ་ན་ཨོཾ་མི་ད་མི་ད་ཨོཾ་བྷྱོ། ཨོཾ་བཛྲ་ཀྲོ་དྷ་ཨ་ཡ་གི་ཨུ་ཨུ་ལུ་ཨུ་ལུ་ཨོཾ་བྷྱོ། ཨོཾ་བཛྲ་ཀྲོ་དྷ་ཨ་པ་ར་ཛི་ཏ་ཨོཾ་ཏི་ར་ཏི་ར་ཨོཾ་བྷྱོ། ཨོཾ་བཛྲ་ཀྲོ་དྷ་ཨ་མི་ད་ཀུ་ཏྲ་ལི་ཨོཾ་ཛ་ཛ་ཨོཾ་བྷྱོ། ཨོཾ་བཛྲ་ཀྲོ་དྷ་ཏི་ར་ར་ཛ་བི་ཛ་ཨོཾ་མི་ད་མི་ད་ཨོཾ་བྷྱོ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བ་ལ་ཨོཾ་པོ་ཏྲ་པོ་ཏྲ་ཨོཾ་བྷྱོ། ཨོཾ་བཛྲ་ཡ་ཀི་ནི་ཨོཾ་ཛ། ཨོཾ་བཛྲ་བྷེ་ར་ཝི་ཨོཾ། ཨོཾ་བཛྲ་ཨ་མྲྀ་ཏ་ཨོཾ། ཨོཾ་བཛྲ་མ་ཧཱ་ར་ཎི་ཨོཾ། ཨོཾ་བཛྲ་མ་ཧཱ་ར་ཎི་ཨོཾ། བྷྱོ་བྷྱོ་བྷྱོ། མ་ཧཱ་ར་མ་ཡི་མ་ཀ་ལ་རུ་པ་སྙིང་ཙ་ལ་ཡང་ཡང་སྲོག་ཙ་ལ་ཡང་ཡང་སྙིང་ལ་ཏྲེ་ཏྲེ་སྲོག་ལ་ཆུམ་ཆུམ་ཙ་ཙ་ལ་ཐུམ་ཐུམ་ཐུམ་རེ་རེ་སྙིང་ཏྲ་སྲོག་ལ་ཤང་ཤང་སྙིང་ཏྲ་ཙ་ཙ་འུ་རུ་རུ་ཤེ་ཤེ་ཀུ་རུ་ཀུ་ཉ་ཉ་སོ་སོ་དུ་དུ་མ་ཤི་རི་ཀ་ཀ་མ་ཀ་ར་མ་ས་ན་པ་མ་ན་རེ་ཨོཾ་བྷྱོ། ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྐུ་ཀུན་ཏུ་བཟང་པོ་ལོངས་སྐུ་རྡོ་རྗེ་སེམས་དཔའ་སྤྲུལ་སྐུ་པདྨ་འབྱུང་གནས་ཀུན་ལུང་གསུང་བ་ཀུན་རྡོ་རྗེ་རིན་ཆེན་ཀུན་ཤེས་རབ་ཡོན་ཏན་ཀུན་ཚུལ་ཁྲིམས་རྒྱལ་པོ་ཀུན་ཚུལ་ཐོགས་ཤེས་རབ་ཀུན་སྐད་རྒྱ་ཀུན་སྐད་ཐོགས་ཀུན་སྤོབས་པ་ཀུན་ཤེས་བྱ་རབ་ཀུན་ཤེས་རབ་ཚུལ་ཁྲིམས་ཀུན་ཀུན་སྤྱོད་རྒྱལ་པོ་ཀུན་སངས་རྒྱས་དཔའ་ཆེན་པོ་ཀུན་དགའ་སྙིང་པོ་ཀུན་བསོད་ནམས་བཟང་པོ་ཀུན་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་ཀུན་སངས་རྒྱས་པཎྜི་ཏ་ཀུན་དགའ་རྒྱལ་མཚན་ཀུན་འགྲོ་བའི་ཆོས་རིན་པོ་ཆེ་རྒྱལ་པོ་པ་ཀ་བ་པ་དང་པོ་གུ་རུ་པ་ཀུན་དགའ་སངས་རྒྱས་རོ་ཙ་པ་ཇི་ལྟར་པའི་ར་མ་ཏི་ཟ་ཀ་ཏི་པ་ཀུན་དགའ་བསོད་ནམས་ཀུན་ར་པ་རིན་ཆེན་སྟེང་ཆེན་སྤངས་པ་ཕྲིན་ལས་བསམ་པའི་དབང་གིས་བོད་ཀྱི་དབང་དུ་རྩ་བ་དང་བརྒྱུད་པ་བཅུ་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་གསང་སྔགས་ཕྱི་ནང་གི་ཡི་དམ་ཞི་ཁྲོ་རབ་འབྱམས་བསྟན་སྲུང་དམ་ཅན་རྒྱ་མཚོ་ལ་སོགས་པ་རྣམས་ཀྱི་རྡོ་རྗེ་སློབ་མ་དབང་རིག་པ་འཛིན་པ་སྦྱིན་པའི་བདག་པོ་སྐྱེས་བུ་བུམ་པ་དེ་ལ་ལུང་འདྲེན་པའི་བཀའ་བསྟན་པ་དྲི་མེད་ཉེ་རིང་གསུམ་གྱི་ནང་དུ། གཏེར་སྟོན་ས་དང་རྒྱུ་སྐར་གྱི་ནུས་པ་འོག་དོན་ཀླུ་དང་ས་དང་གི་ནུས་པ་བར་དོན་སྡེ་ཚན་རྒྱལ་འགོང་སེམས་འདྲེ་གཤིན་འདྲེ་མ་མོ་ཐོ་ར་འབྲིང་པོ་ལ་སོགས་པ་གནོད་པ་དང་གཞན་ཡང་ལོ་གེ་ཟླ་གེ་ལ་སོགས་པ་གེ་ཉིད་ཡེ་རེ་དང་ཕྱི་ཚེས་གསུམ་ཕྱོགས་སུ་ཉིད་ཡེ་རེ་དང་། བ་དན་འཕེན་གཏོང་སོགས་གཞན་གྱི་གནོད་པའི་30་ཡེ་རེ་དང་ཐོག་སེར་ས་གཡོ་ལ་སོགས་པ་འབྱུང་པོ་གནོད་པ་ཐམས་ཅད་དང་ཕ་རོལ་གྱི་དམག་ཇག་ཆུང་ཆུང་དྲག་གྲུ་ཆག་ཆུང་ཀུན་ལ་སོགས་པ་མདོར་ན་དགའ་ཆེན་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཉེ་བར་ཞི་བ་ཟད་དུ་གསོལ། དུ་ཉེ་སྲིད་ལ་སོགས་རྣམ་པ་དང་འབྱུང་བ་འཁོར་དང་དབང་དང་ལོངས་སྤྱོད་ཉེ་རང་བཞིན་ཅན། ཡིན་ནའི་ད་ངས་བཀའ་སློབ་ཞུ་ཞུ་གང་ཞུ་ཤེས་མི་འདུག་ཡིན་ནའི་གང་ལྟར་ཡང་ངས་ད་རེས་དེ་ལོ་15་ཙམ་གྱི་རྗེས་ལ་2009་ལོ་ལ་ཕལ་ཆེར་ཆགས་ཡོད་ཟེར། འདིའི་རྗེས་ལ་ཁྱེད་རྣམ་པ་ཡང་བསྐྱར་གྱི་འདི་ལ་མཇལ་ཡ་བྱུང་བ་དེ་དཔེ་མི་སྲིད་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། ད་དེ་ཕ་གི་བཀའ་འགྱུར་ལྷ་ཁང་ལ་ཕར་ཡར་མཇལ་སོང་། ཁྱེད་རྣམ་པ་ཚང་མ་གིས་ལོ་ལྟར་རེ་བཞིན་ཕ་གི་བཀའ་འགྱུར་གསུང་གི་ཡོད་གསུང་གི་འདུག་ད་དེ་དཔེ་མི་སྲིད་ཀྱི་ངས་ཁྱེད་རྣམ་པ་ལ་རྗེས་སུ་ཡི་རང་ཞུ་གི་ཡིན། དཔེ་མི་སྲིད་ཀྱི་ཡག་པོ་རེད། དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། ཁྱེད་རྣམ་པ་གིས་དཀའ་ལས་བརྒྱབ་པ་དེ་ནང་ན་དེ་ག་ནང་བཞིན་ད་ལྟ་ང་ཚོ་རྒན་རྒོན་རྣམས་ཀྱིས་ང་ཚོའི་ལོ་གི་རྒན་པ་ཚོས་དཀའ་ལས་བརྒྱབ་ནས་ང་ཚོ་གིས་ད་ལྟ་བེད་སྤྱོད་བཏང་ཡ་ཡོད་པ་ནང་བཞིན། ང་རང་ཚོ་གི་མ་འོངས་པ་ལ་དེ་ནི་སྤུ་གུ་ཆུང་བ་དེ་ཚོ་གིས་ང་ཚོ་ལ་མིག་ལྟོས་བྱས་ནས་ ནི་ང་ཚོའི་གི་ཆོས་བརྒྱུད་རེད། ང་ཚོའི་གི་སོ་སོ་གི་རིག་གཞུང་རེད། གཞས་ཞབས་བྲོ་གར་མོ་ག་རེ་ཡིན་ན་རེད། དེ་འདྲའི་བྱས་ནས་མར་མུ་མཐུད་དུ་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་ཙང་ངས་བསམ་པ་འདི་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་རེད་དྲན་གྱི་ཡོད། ང་ནམ་རྒྱུན་དུ་ནས་ང་ག་ཞུ་རེད། ད་ལྟ་སྤོག་ར་དེ་དཔེ་མི་ངས་བསམ་ན་ས་ཆ་སྐྱིད་པོ་རེད་དྲན་གྱི་འདུག་ད་ག་ཞུ་རེད། འདི་ཡང་སོ་སོ་གི་སྐྱིད་བཤད་ན་རེད། ད་སོ་སོ་བསམ་བློ་བཏང་ཐུབ་ལ་ནང་པའི་ཆོས་ཉམས་ལེན་བྱས་ཟེར་དུས་ག་ལ་ཉམས་ལེན་བྱས་ཟེར་བ་དང་ཆོས་བྱས་ལབ་ཡ་དང་ཐབས་ཤེས་བྱེད་ཀྱི་ལབ་ཡ་དོན་དག་གཅིག་པ་གཅིག་རྐྱང་རེད། ད་ཁོ་ཕལ་སྐད་དང་ཆོས་སྐད་ཆགས་པ་མ་གཏོགས་དོན་དག་ཁོ་ཐབས་ཤེས་བྱེད་ཀྱི་རེད། ཐབས་ཤེས་ག་རེ་བྱེད་ཀྱི་རེད་ཞུས་པ་ན་ད་སོ་སོ་རང་ཉིད་སངས་རྒྱས་ཀྱི་དོན་དག་ལ་ཐབས་ཤེས་བྱེད་ཀྱི་ཡོད། ད་དེ་གི་དོན་དག་ལ་ད་ང་ཚོ་ད་ག་ཞུ་གི་རེད། ཚེ་རིང་པོ་ཡོང་ཡ་ག་ཡིན་ན་སངས་རྒྱས་པ་བྱེད་པ་ལ་ཚོགས་བསགས་དགོས་ཀྱི་རེད། ཚོགས་བསགས་ཡ་ལ་དུས་ཚོད་དགོས་ཀྱི་རེད། དུས་ཚོད་ཀྱི་དོན་དག་ཚེ་རིང་པོ་ཡོང་ཡ་ལ་དེ་ནི་ང་ཚོ་གི་ཚེ་དབང་ཞུ་ཡ་རེད། དེ་ག་ནང་བཞིན་ཚེ་བདག་བཏང་ཡ་རེད། དེ་ག་ནང་བཞིན་ཡང་སོ་སོ་གི་ཆོས་སྒྲུབ་པ་ལ་བར་ཆད་དོན་དག་ལ་སྒྲོལ་མ་འདོན་ཡ་ཟེར་མཁན་འདྲ་བོ། དེ་ནི་མ་ཎི་བགྲང་ཡ་ཟེར་མཁན་འདྲ་བོ། བཛྲ་གུ་རུ་ཟེར་མཁན་ད་དེ་ཚང་མ་དོན་དག་གཙོ་བོ་ཐུག་ས་དེ་ང་རང་ཚོ་སོ་སོ་རང་ཉིད་ཉམས་ལེན་བྱེད་ཡ། རང་ཚོ་དེ། མང་ཚོགས་ནས་རིན་པོ་ཆེ་མཇལ་ཁ་མ་ཞུས་སྔོན་ལ་ཡང་ཐུགས་རྗེ་ཆེ་ཞུ་ཡས་ཀྱི་ལས་རིམ་དེ་ཆགས་བསྡད་ཡོད། སོང་ཙང་ཇི་ལྟར་ང་རང་ཚོ་གློ་སྒྲིག་ས་གནས་འགོ་འཛིན་ལས་ཁུངས་ནས་ཨ་ནི་རིན་པོ་ཆེ་མཆོག་ལ་ཡང་གསོལ་འདེབས་ཞུས་པ་བཞིན། དེ་རིང་དངོས་སུ་རིན་པོ་ཆེ་མཆོག་ང་རང་ཚོའི་གཞིས་ཆགས་ལ་ཡང་ཞབས་སོར་བདེ་བར་འཁོད་པའི་གི་ཐོག་ནས་ཨ་ནི་ང་རང་ཚོ་མང་ཚོགས་ལ་ཡང་རྡོ་རྗེ་ཕུར་པའི་གི་བཀའ་བསྒོ་རེད། ད་ག་ནང་བཞིན་གྱི་མང་ཚོགས་ལ་ཡང་ལམ་སྟོན་བཀའ་སློབ་བཀའ་དྲིན་བསྩལ་བ་ལ་ཡང་ངས་མང་ཚོགས་ཚང་མའི་གི་ཚབ་ཞུས་བྱས་རིན་པོ་ཆེ་མཆོག་ལ་ཡང་བཀའ་དྲིན་ལྷག་མེད་དུ་ཆེ་ཞེས་ཞུ་ཡས་ཡིན། ད་ག་ནང་བཞིན་གྱི་རིན་པོ་ཆེ་ལ་ཡང་བཀའ་དྲིན་ཆེ་ཞུས་པ་དང་སྦྲགས། ཨ་ནི་རིན་པོ་ཆེ་མཆོག་བསྟན་པ་དང་འགྲོ་བའི་གི་དོན་དུ་ཨ་ནི་ཅིག་སྐུ་ཚེ་ཡུན་རིང་བརྟན་པའི་གི་དེ་ཡང་གསོལ་འདེབས་ཞུ་ཡས་ཡིན། ད་ག་ནང་བཞིན་གྱི་སྐྱབས་རྗེ་18་ཁྲི་ཆེན་27པ་ཆེན་པོ་མཆོག་ས་གནས་ལ་ཡང་ཞབས་སོར་བདེ་བར་འཁོད་པ་ལ་ཡང་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་ཡས་ཡིན། ད་ག་ནང་བཞིན་གྱི་དེ་རིང་ང་ཚོ་དེ་རིན་པོ་ཆེ་གི་མང་ཚོགས་ལ་ཡང་བཀའ་བསྒོས་རེད། ད་ག་ནང་བཞིན་གྱི་ལམ་སྟོན་ཕེབས་ཡས་ཀྱི་ལས་རིམ་སྒྲིག་མཁན་གྱི་མཛད་རིམ་ཚོགས་ཆུང་ཡོངས་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བའི་གི་ཐོག་ནས། མཐའ་དོན་རང་ཅག་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གི་ཨ་ནི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་གི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམ་པ་ཚོ་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་པར་ཡོང་བར་ཤོག་ཞེས་པའི་གི་ཞུ་བའི་གི་ཐོག་ནས་ཨ་ནི་ཐུགས་རྗེ་ཆེ་ཞུ་བའི་ལས་རིམ་འདི་ངས་འདིར་མཇུག་སྒྲིལ་གྱི་ཡིན་ཞེས་ཞུ་ཡས་ཡིན། ཨ་ནི་ད་ལྟ་དེ་ང་ཚོ་དང་པོ་འདི་ལ་ཡང་ཨ་ནི་ཅིག་གཞིས་ཆགས་ཀྱི་ལས་ཀྱི་སྣེ་མོ་བ་ཚོ་རིན་པོ་ཆེ་མཇལ་ཁ་ཞུ་ཡས་དང་། ཨ་ནི་འདིའི་གྲས་ལ་ཡང་ད་ལྟ་ང་ཚོའི་གསོལ་ཐབ་ནང་ལོགས་ལ་ཡང་ཕྱག་ལས་གནང་མཁན་ཁོང་རྣམ་པ་ཚོ་ཕར་ཕེབས་དགོས་ཀྱི་ཡོད་རེད། ཁོང་རྣམ་པ་ཚོ་འདིའི་སྔོན་ལ་བྱས། འདི་ནས་ང་ཚོ་ཚོགས་ཤག་ནས་ཕེབས་མཁན་འདི་གས་འདི་བྱས། འདི་རྗེས་ལ་ཡང་ཨ་ནི་ང་ཚོ་མང་ཚོགས་མཇལ་ཁ་ཞུ་ཡས་ཡིན་ཞེས་ཞུ་ཡས་ཡིན། ཐུགས་རྗེ་གནང་། རྒྱལ་མཆོག་ཤཱཀྱ་མི་རྣམས་ཆེན། ཆེན་མཁྱེན་བརྩེ་ནུས་པའི་བདག་བླ་ན་མེད་པའི་སྟོན་པ་མཆོག་འདི་ཤེས་བྱ་ནི་སྐྱེས་བུ་ཡིན། འདྲེན་མཆོག་ཤཱཀྱ་མི་རྣམས་ཆེ། སྲོག་ལ་བབ་ཀྱང་བློས་མི་འདོར། རྟག་ཏུ་ཁྱེད་ཀྱི་མཚན་ནས་འབོད་དོ། ནམ་ཡང་ཁྱེད་ཀྱི་རྣམ་ཐར་སྒྲོག་རྟག་ཏུ་ཁྱེད་ཀྱི་མཚན་ནས་འབོད་དོ། ནམ་ཡང་ཁྱེད་ཀྱི་རྣམ་ཐར་སྒྲོག་ཕོ་ཚེས་ས་ག་ཟླ་བ་ཡི། དུས་ཆེན་གསུམ་འཛོམས་ནམ་ཤར་ལ། སྟོན་པའི་སྐུ་གཟུགས་རྣམ་གསུམ་འདི་ནི། རྗེས་དྲན་སྟོན་མཆོག་འཆི་མེད་འབུལ། ས་ག་ཟླ་བའི་དུས་མཆོད་འདི། སྟོན་པ་ནད་མེད་འཕྲིན་ལས་སུ། འཆི་མེད་སྐལ་བཟང་མཆོག་དང་ལྷན། ས་སྟེང་ཀུན་ཏུ་དར་གྱུར་ཅིག་འཆི་མེད་སྐལ་བཟང་མཆོག་དང་ལྷན། ས་སྟེང་ཀུན་ཏུ་དར་གྱུར་ཅིག་སྟོན་པ་རྗེས་དྲན་དུས་མཆོད་འདི། གང་དུ་དར་བ་དེ་ བཤད་སྒྲུབ་འཁོར་ལོ་གསུམ་ལྡན་གྱི། རྒྱལ་བསྟན་རྒྱས་པའི་བཀྲ་ཤིས་ཤོག་སྟོན་པ་རྗེས་དྲན་དུས་མཆོད་འདི། གང་འདི་ལྟར་དེ་དང་དེར། བཤད་སྒྲུབ་འཁོར་ལོ་གསུམ་ལྡན་གྱི། རྒྱལ་བསྟན་རྒྱས་པའི་བཀྲ་ཤིས་ཤོག་བཤད་སྒྲུབ་འཁོར་ལོ་གསུམ་ལྡན་གྱི། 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 ཨ་སྔོན་དགུང་ནས་ཉི་མ་ཤར། བཀྲ་ལ་ཤིས་པའི་ཉི་མ་བོད་ལ་ཤར། ཕྱོགས་བཞི་ཀུན་ནས་མུན་པ་སེལ། མཁན་ཆེན་ཚུལ་ཁྲིམས་བློ་གྲོས་ལགས། བཀྲ་ལ་ཤིས་པའི་དུས་ཚོད་ཁྲི་ལོ་ཤོག་ཁྲི་ལོ་ཤོག་ རྟེན་འབྲེལ་དུང་ཆེན་མཛེས་ལ་ང་། བཀྲ་ལ་ཤིས་པའི་དུང་ཆེན་མཛེས་ལ་ང་། ཐོས་བསམ་སྒོམ་པའི་རྩ་ཆེན་རྫོགས། མཁན་ཆེན་ཚུལ་ཁྲིམས་བློ་གྲོས་ལགས། བཀྲ་ལ་ཤིས་པའི་སྐུ་ཚེ་ཁྲི་ལོ་ཤོག་ཁྲི་ལོ་ཤོག་སྐུ་ཚེ་རི་རྒྱལ་ལྟ་བུར་བརྟན། བཀྲ་ལ་ཤིས་པའི་རི་རྒྱལ་ལྟ་བུར་བརྟན། ང་དང་ཡི་དམ་བཞིན་དུ་གསལ། མཛད་འཕྲིན་ཡར་ངོའི་ཟླ་ལྟར་འཕེལ། བཀྲ་ལ་ཤིས་པའི་སྐུ་ཚེ་ཁྲི་ལོ་ཤོག་ཤེས་པའི་ཉི་མ་བོད་ལ་ཤར། སོ་བཞི་ཀུན་ནས་མུན་པ་སེལ། མཁན་ཆེན་ཚུལ་ཁྲིམས་བློ་གྲོས་ལགས། བཀྲ་ལ་ཤིས་པའི་སྐུ་ཚེ་ཁྲི་ལོ་ཤོག་ཁྲི་ལོ་ཤོག། རྟེན་འབྲེལ་དུང་ཆེན་མཛེས་ལ་ང་། བཀྲ་ལ་ཤིས་པའི་དུང་ཆེན་མཛེས་ལ་ང་། ཐོས་བསམ་སྒོམ་པའི་རྩལ་ཆེན་རྫོགས། ཀུན་མཁྱེན་ཚུལ་ཁྲིམས་བློ་གྲོས་ལགས། བཀྲ་ལ་ཤིས་པའི་སྐུ་ཚེ་ཁྲི་ལོ་ཤོག།